ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་སྤོབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ། ཆི་རེད་འདུག་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། དེ་ནས་ད་ཆུ་ཚོད་24་ནང་ལོགས་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་སྲིད་པའི་གི་དེ་འདྲ་གི་ཌོ་ནལ་ཊམ་ཕ་གིས་བརྡ་ཆེན་པོ་ཅིག་བཏོན་ཡོད་པ། དེ་དང་འབྲེལ་བའི་གི་ཨི་རན་གྱི་ཡིན་ན་ཁོ་རང་ཚོ་གི་མཚོན་ཆ་གི་ཐོག་ནས་ཡིན་ན་རེད། རྦད་དེ་ལྡབ་གསུམ་ཙམ་གྱི་ནུས་པ་ཆེ་རུ་བཏང་ཡོད་པ་དང་མཉམ་དུ་ཁོ་རང་ཚོ་གི་དང་ད་ལྟ་ཨི་རན་གྱི་དམག་དཔུང་མཉམ་དུ་ལ་གཞན་པ་དམག་དཔུང་དེ་འདྲའི་མཉམ་ཞུགས་བྱས་པའི་གི་ད་གང་ལྟར་ཛ་དྲག་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ཅིག་ལྟ་བ་ཡིན་ན། ཨ་ནི་ཅིག་ཆུ་ཚོད་24་ནང་ལོགས་ལ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱ་ངེས་པའི་གི་དམིགས་བསལ་གྱི་བརྡ་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཁ་སང་སང་ངས་བརྙན་ཐུང་ཅིག་བཟོས་ནས་དེ་ནང་ལོགས་ཨི་རན་གྱི་ཆོས་དཔོན་དེ་འདྲ་ཡིན་ན་ད་ལྟ་ས་འོག་ལ་གོ་ཡེ་བྱེད་དགོས་ཐུག་པའི་གི་ད་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕ་གིས་ཨ་ནི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་རྒྱུ་དེ། ད་ག་རེ་བཀོད་འདུག་ཟེར་དུས་ཙམ་པ། སང་ཉིན་དགོང་མོ། ཨ་ནི་ཅིག་ཧ་ཅང་གི་ཆི་ཟེར་གི་རོགས་ཅིག་ད་གནད་དོན་ཆེན་པོ་ཅིག་ཡོང་ངེས་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་འདྲ་ཅིག་ཁོ་རང་གིས་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡང་མིན་ན་སང་ཉིན་དགོང་མོ་ཟེར་རྒྱུ་དེ་དཔེ་མི་སྲིད་ཀྱི་ད་ཆི་ཟེར་གི་རོགས་ཅིག་གཞན་པ་དང་མ་འདྲ་བ་གི་གནད་དོན་ཆེན་པོ་ཅིག་ཡོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་གཉིས་པ་དེ་ག་རེ་བཀོད་འདུག་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ཁོ་གིས་བཤད་རྒྱུ་དེ། ཆེས་ཆེ་བའི་གི་གྲུ་གཟིངས། དམག་གི་གྲུ་གཟིངས་དེ་འདྲ་མང་པོ་ཡིན་ན། ཨ་ནི་ཅིག་ཨི་རན་གྱི་ཕྱོགས་ལ་སྐྱོད་གི་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་དེའི་ནང་ལོགས་གཙོ་བོ་དེ་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་ཨབ་ར་ཧམ་ལིན་ཁོན་ལབ་ཡ་དེ་འདྲ་ཅིག་ཡོད་བཞིན་འདུག་བ། དེ་ནི་USS། ད་དེ་འདྲ་གི་གྲུ་ཆེན་མང་པོ་ཅིག་མི་འདུག་དེ་ཚོ་ཕུ་ན་ཤེས་པའི་གཙོ་བོ་དེ་ཨ་ར་བན་སི་ལབ་ཡ། ཨ་ར་བི་གི་མཚོ་འདི་གི་ཕྱོགས་ལ་འགྲོ་བ་རྒྱུ་མཚན་དེ། ད་ཨི་རན་དེ་ཕ་གི་གི་མཚོ་གི་མངའ་ཁོངས་ཟེར་ན་མི་འདུག་ཕ་ན་གནས་སྡོད་ལེ་མི་རེད། དེ་ཡིན་ཙམ་པ་ད་སྔོན་མ་ནས་ཁོ་རང་ཚོ་གི་ད་ཚོ་འགྲན་འཇོག་མང་པོ་བྱེད་རྒྱུ་དེ་དེ་འདྲ་རེད། ད་ད་ལྟ་ཡོངས་སུ་ཨ་ནི་ཅིག་གྲ་སྒྲིག་འདྲ་ཞིག་ཚར་ནས། ད་ད་ལྟ་ཁོ་རང་གི་བཤད་རྒྱུ་དེ་སང་ཉིན་དགོང་མོ་ཟེར་རྒྱུ་དེ་ཧ་ལས་པ་གི་ཆེན་པོ་ཅིག་ཡོང་སྲིད་པ་ཟེར་ཡོང་དུས་ཙམ་པ། ད་དེའི་གི་ཐོག་ལ་བཤད་རྒྱུ་བྱེད་མཁན་ཚོ་གི་ཨ་ནི་ཅི་ཟེར་གི་རོགས་ཅིག་བསམ་ཚུལ་བཤད་ཡོང་དུས། ཆུ་ཚོད་24་ནང་ལོགས་ལ་ཨི་རན་ལ་ཨ་མི་རི་ཀ་གི་དྲག་རྒོལ་བྱ་ངེས་པའི་གི་ཉེན་བརྡ་དེ་བསྟན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་ཅིག་ཆགས་ནས་འདུག་ད་དེ་དང་འབྲེལ་བའི་གི་ཨི་རན་སྲིད་གཞུང་ངོས་ནས་ཅི་བཤད་གི་འདུག་ཟེར་ཙམ་པ། ད་ཌོ་ནལ་ཊམ་གི་འདི་འདྲ་བཤད་བསྡད་རྒྱུ་དེ་ཁོ་ཁ་ཙམ་རེད་མ་གཏོགས་པའི་དོན་ཐོག་ལ་རྩ་བ་ཉིད་ནས་ཡོང་རྒྱུ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་དང་མཉམ་དུ། ཨ་མི་རི་ཀ་གི་གྲུ་གཟིངས་དེ་ཚོ་ཨ་ར་བི་གི་མཚོ་ས་དེ་ན་བཏང་བ་ཡིན་ན། གྲུ་གཟིངས་ཚང་མ་དེ་མཚོ་འོག་ལ་ལྡིང་བཅུག་པ་བཟོ་གི་ཡིན་ཟེར་ནས་ཨི་རན་གྱིས་ཕར་ལ་དགག་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་ངོ་མ་འདྲ་བ་ཡིན་ན་ཨ་མི་རི་ཀ་དེ་ད་ཨི་རན་གྱི་ལག་གི་ཅི་ཟེར་ཡ་དེ་ཁག་པོ་རེད་ཟེར་ན་ད་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་རེད་བ། ཡིན་པ་ཡིན་ན་ཨི་རན་ཟེར་རྒྱུ་དེ་ངན་པ་ཅིག་རེད་ཚར་དུས་ནི་ཨ་མི་རི་ཀ་གི་དེ་དང་འབྲེལ་བའི་གི་ནི་ཅིག་ད་གྲ་སྒྲིག་ད་ལྟ་དོ་དན་གི་ཐོག་ནས་ད་དྲག་རྒོལ་མ་བྱས་པ་ཡིན་ན། ད་ག་ཚད་གི་ནི་ཅིག་ལྷང་ཡན་འདྲ་ཅིག་གཏོང་ནས་ཅིག་མཐོང་ཆུང་གི་ཐོག་ནས་བྱས་པ་ཡིན་ན། དེ་མི་འགྲིག་རྒྱུ་གི་ད་ལྟ་བར་དུ་ཡུན་རིང་པོ་འགོར་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་དང་གཞན་པ་ཅི་འདྲ་ཡིན་ན་ཨི་རན་གི་ཐོག་ལ་ད་དྲག་རྒོལ་བྱས་པ་ཡིན་ན། ད་ཕི་ནང་ལ་ཡོད་པའི་གི་ནུབ་ཨེ་ཤི་ཡ་གི་ས་མངའ་ཁུལ་ལ་ད་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་པའི་གི་ད་གནད་དོན་མང་པོ་ཅིག་དང་འབྲེལ་བའི་གི་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་ཨི་རན་གི་དེ་འདྲའི་ཕར་ལ་དགག་ལན་སྤྲད་པ་མ་ཟད་པའི་གི་ཁོང་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་དམག་གི་དཔུང་སྟོབས་ཡིན་ན་རེད། ལྷག་པར་དུ་ཁོ་རང་ཚོ་གི་མཚོན་ཆ་འབར་མདེལ་དང་འཕུར་གྲུ་ད་དེ་འདྲའི་གཙོས་པའི་གི་མཚོན་ཆ་དེ་ཚོ་ཡིན་ན། སྔོན་མ་ལས་ལྡབ་གསུམ་ཙམ་གི་རྦད་དེ་གྲངས་ཀ་གི་ཐོག་ནས་ཡིན་ན་རེད། སྤུས་ཚད་ཀྱི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་འཕེལ་རྒྱས་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ཡོང་རྒྱུ་དེ། ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕི་ནང་ལ་དྲག་རྒོལ་བྱས་ནས་ཉི་མ་12་ཙམ་ད་དམག་འཁྲུག་རྒྱག་པའི་གི་དེ་འདྲ་སྐྱེས་ནི་ལས་མ་རེད། དེ་ཡིན་ཙང་མ་དེའི་གི་རྗེས་ལ་ཁོ་རང་ཚོ་གི་མཚོན་ཆ་ད་ཚོ་ཨ་ནི་འཕེལ་རྒྱས་ཇེ་ཆེ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། ད་ད་ལྟ་བཤད་སྲོལ་ཡོད་པས་ན་སྔོན་མ་དང་བསྡུར་ན་ལྡབ་གསུམ་ཙམ་གྱི་མང་རུ་སོང་བ་མ་ཟད་པའི་གི་ད་ལྟ་རྒྱབ་ཆོག་ཆོག་ཡིན་པའི་གི་འབར་མདེལ་དེ་ཚོ་གི་རིགས་ནས་བཤད་ན་ཕལ་ཆེར་འཛམ་བུ་གླིང་ནང་ལོགས་ཆེས་མང་ཤོས་ད་ལྟ་ཨི་རན་ཡིན་གྱི་རེད་ཟེར་ནས་ཁོ་རང་ཚོ་གི་དེ་འདྲའི་ སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་ག་རེ་བཤད་ཡོང་འདུག་ཟེར་ན། ཨི་རན་གྱི་དམག་དཔུང་ནང་ལོགས་ལ་ཁྱིམ་མཚེས་ཀྱི་དམག་དཔུང་དེ་འདྲའི་དྲག་ཤོས་པ་ཚོགས་ཁག་མང་པོ་ཡོད་པ། དཔེ་འདྲ་ཆ་བཞག་ན་ད་ཨི་རག་གི་ནང་ལོགས་ཡོད་པའི་གི་དམག་དཔུང་དེ་འདྲའི་དྲག་ཤོས་པ་ཚོགས་ཁག་མང་པོ་ཡོད་ས་རེད། ད་དེ་འདྲ་མང་པོ་མཉམ་ཞུགས་བྱས་འདུག་ཧ་ཟི་བོ་ལ་འདྲ་དང་ད་དེ་འདྲ་མང་པོ་ཡིན་འདི་ནང་ལོགས་ལ་མཉམ་ཞུགས་ཡོད་པ། དེ་ཡིན་ཙང་པ་ཨི་རན་གྱི་དམག་དཔུང་དེ་འདྲ་ཡིན་ན་དམག་མི་མང་པོ་གི་དམག་དཔུང་མང་པོ་གི་གྲུབ་པའི་གི་སྤྱི་དང་མཚོན་ཆ་གི་ཐོག་ནས་ཡིན་ན་དེ་འདྲའི་རྦད་དེ་ལྡབ་མང་པོ་མང་ཟེར་གི་དེ་འདྲའི་གི་ད་གནས་ཚུལ་ཡོད་དུས་འདི་ཚོ་ཚང་མ་ག་རེ་ཟེར་ཙང་པ་ཁོ་རང་ཚོ་གི་ད་ཨ་མི་རི་ཀ་ལ་ཅིག་ཕར་དགྲ་ལན་ལེན་རྒྱུ་དང་ཨ་ནི་ཅིག་དམག་འཁྲུག་དེ་རྒྱག་ངེས་པ་དེ་ད་དུས་ཚོད་ཐུང་ཐུང་ཡིན་པ་དེ་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་གནས་ཚུལ་ཚང་མ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཚང་ར་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ཚང་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོང་བསམ་གི་རེད། དེ་འདྲ་ཡིན། ཐུགས་རྗེ་ཆེ།